གྲོང་གསེབ་ནང་ལ་ཡར་ཅིག་གྲྭ་པ་ཁུངས་མ་འཁྱོལ་ཅིག་ཡར་ཅིག་སླེབས་ཡོང་བའི་སྐབས་ལ་ཡང་སྤྱོད་པ་འདི་གླུད་ལས་སྡུག་པ་ཅིག་བྱས་པ་ཡིན་ན་ད་དེ་སོ་སོའི་མི་ཚེ་དེ་ད་འཕྲོ་བརླག་འགྲོ་བ་ཨ་ཅང་ཅང་རེད། དེའི་མཉམ་དུ་དེ་ནི་སོ་སོ་དགེ་རྒན་རེད། སོ་སོ་ཁམས་ཚན་རེད། གྲྭ་ཚང་རེད། དེ་ནི་ད་དེ་བྱེད་དེ་ག་ད་མགོ་ནས་མར་སྐྱབས་མགོན་རིན་པོ་ཆེ་གི་མཚན་ཤས་མར་བཏང་བ་བཟོ་འདྲ་ཆགས་ཀྱི་འདུག་བ། ཡིན་དུས་སྒང་ལ་ད་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ཟེར་བ། དེ་ཡིན་དུས་སྒང་ལ་ཨ་ནི་དེ་ཞུ་བའི་སྐབས་ལ་ཡང་ཁྱོད་རང་ཚོ་གི་སློབ་སྦྱོང་འདི་ཡག་པོ་ཞིག་གནང་ཐུབ་ན། ང་དེ་ད་ལྟ་ཁྱ་རེ་ཁྱོ་རེ་ཅིག་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འབད་བརྩོན་ཆེ་ཤོས་དེ་ད་མི་ཚེ་ལོ་ག་ཚོད་ཅིག་ལྷག་བསྡད་པ་ཡིན་ནའི་གནོད་མ་སྐྱེལ་བ་ཅིག་བྱས་བྱས། སོ་སོས་དེ་བ་སྤྱི་ཚོགས་ནང་ལ་ཕན་ཐོགས་དེ་འདྲས་འབྱུང་ཐུབ་པ་བྱུང་སོང་ན། འདི་གྲྭ་ཚང་དང་ཁམས་ཚན་དང་དགེ་རྒན་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་མཆོད་པ་ཡིན་བསམ་བྱས་བྱས་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། རེད་བ། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རེད་བ། ད་གྲྭ་ཚང་དང་ཁམས་ཚན་དང་སོ་སོ་རྒན་ཚོ་ལ་ཡང་སྒོར་མོ་འབུམ་མང་པོ་དང་ཀོ་རོར་མང་པོ་ཡང་ཕུལ་ཡ་མེད་ནའི། ད་སོ་སོའི་མི་ཚེ་ག་ཚད་ཅིག་བསྡད་པ་ཡིན་ནའི་སྤྱི་ཚོགས་ཀྱི་ནང་དེ་ད་མིས་ཧ་གོ་གི་རེད་བ། ད་འདི་སྔ་མ་སེ་རའི་གྲྭ་པ་རེད་ཟེར། སྦལ་ཏི་ཁམས་ཚན་གྲྭ་པ་རེད་ཟེར་དེ་སྒང་ལ། འོ་ད་གནོད་དེ་མ་སྐྱེལ་བ་ཞིག་རེད་བ། སྤྱི་ཚོགས་ནང་ལ་བསྡད་དགོས་བྱུང་བ་རེད། དེ་འདྲས་ཅིག་ཆགས་པ་རེད། བསྡད་པའི་རིང་ག་ལ་ཡང་གཞན་ལ་ཡང་གནོད་མ་སྐྱེལ་བ་ད་བྱུང་སོང་ན། ཁོ་སྔ་མ་གྲྭ་པ་རེད་ཟེར་གྱི་འདུག་བ། གྲྭ་པ་དེ་བསྡད་མི་འདུག་དེ་ཡིན་ནའི་མི་སྤྱི་ཚོགས་ནང་ལ་ཡོང་བྱས་བྱས་ནས་ཅིག་མི་གང་ཐུབ་ཅི་ཐུབ་ཅིག་བྱེད་ཀྱི་འདུག་ད་ཟེར་བ་དེ་ནི་ད་དེང་སང་མི་ཁ་ཤས་ཀྱིས་ཟེར་གྱི་འདུག་བ། ཨོ་ཁོ་གྲྭ་པ་མ་འགྲོ་མ་བསྡད་ནས་དགོན་པ་ནང་ལ་ལོ་ཁ་ཤས་བཏང་བ་ཡིན་ན། དེ་དམིགས་བསལ་གྱི་ཅིག་འདུག་ད་ཟེར་ཡ་ཅིག་རེད་བ། དེ་ང་རང་ཚོ་གི་ད་དགེ་རྒན་ཚོ་ལ་སོ་སོ་ཤག་དགེ་རྒན་དཔེ་ཁྲིད་དགེ་རྒན་རེད། སོ་སོའི་ཁམས་ཚན་རེད། ད་ག་ནང་བཞིན་གྲྭ་ཚང་ལ་ད་ཐུགས་རྗེ་ལེགས་པོ་དེ་དེ་འདྲས་ཅིག་ད་ང་ཚོ་སྒྲུབ་ཐུབ་ཀྱི་རེད་བ། ཡིན་དུས་སྒང་ལ་ད་ཁྱེད་རང་ཚོ་སེ་ར་ང་རང་ཚོ་སློབ་གྲྭ་ཡག་པོ་ཞེ་པོ་འདུག་བ། སེ་ར་ཅིག་ད་ཁྱེད་རང་ཚོ་གཞོན་སྐྱེས་མང་ཆེ་སེ་ར་ཅིག་སློབ་གྲྭ་ལ་ཡིན་གྱི་རེད། ང་ཚོ་དཔེ་སྦྱང་བ་དེ་རེད་བ། ཆ་ཚང་ཅིག་སློབ་གྲྭ་དང་སོ་སོའི་གྲྭ་ཚང་བསྡད་པའི་སྐབས་སུ་དེ་ལ་ཡང་ཆོས་ར་ལོ་ཁ་ཤས་ཤིག་ཁྲིམས་རེད། དེ་ནས་སྦྱང་རྒྱུ་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་ཁྱེད་རང་ཚོ་རེད་བ། ཏན་ཏན་རང་ད་ཁྱེད་རང་ཚོ་དེ་འདྲས་ཅིག་ངས་ཅིག་ལྟ་དུས་སྒང་ད་དེ་བ་ནས་གྲྭ་པ་བཟོས། དེ་ནས་ཕྱི་རྒྱལ་གྱི་འགྲོ་ཡ་གི་ལུགས་སྲོལ་ཞེ་པོ་ཅིག་དར་འདུག་བ། དེ་ཚོ་ཞེ་པོ་ཅིག་ཐུགས་བསམ་བཞེས་དགོས་རེད་ཤག་རེད་བ། ངས་དྲང་མོ་ཡིན། ཞེ་པོ་ཅིག་ཐུགས་བསམ་བཞེས་དགོས་རེད་ཤག་ག་རེ་ཟེར་ན་གདན་ས་ཆེན་པོ་དེ་འདྲས་ཅིག་ལ་སླེབས་བྱས་ཅིག་སློབ་གྲྭ་དེ་འདྲས་ཡག་པོ་ཅིག་འདུག་དཔེ་ཆ་ལྟ་དེ་འདྲས་ཡག་པོ་དགེ་རྒན་ཡག་པོ་དང་སེར་བྱེས་མཁས་སྙན་གྲྭ་ཚང་ཟེར། ང་ཚོ་ལབ་ཡ་ལབ་ཀྱི་ཡོད་རེད། དོན་དང་མཐུན་པའི་མཁས་སྙན་གྲྭ་ཚང་རེད་བ། ད་ཕྱི་རྒྱལ་ལ་བོང་བུ་རྒྱུག་པ་འགྲོ་ད་ཆོག་མི་འདུག་བ། རེད་བ། ང་དཔེ་ཆ་ཞེ་དྲག་བལྟ་ཡོད་མ་རེད། ཡིན་ནའི་ལོ་ཁ་ཤས་ཅིག་བལྟས་པ་དེ་གིས་ཞེ་པོ་ཅིག་ཕན། ད་འདི་རེད་ཤག་མི་ཚེ་ནང་ལ་དགོས་ཡ་དེ། དེ་སེ་ར་བྱེས་སློབ་གྲྭ་བསྡད་པའི་སྐབས་སུ་ད་ཡི་གེ་ཏོག་ཙམ་སྦྱངས་པ་རེད། ད་འདི་དགོས་ཡ་རེད་ཤག་སློབ་གྲྭ་དེ་བསྡད་པའི་སྐབས་སུ་རོ་ཡིན་གཅིག་མིན་གཅིག་ཨང་ཀི་དང་པོ་ལེན་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཨང་ཀི་གཉིས་པ་ལེན་གསུམ་པ་ལེན་དགོས་ཡ་སུ་ཡོད་མ་རེད། སྐབས་རེ་སྐབས་རེ་ཕེལ་ཡ་འགྲོ་གི་རེད། ང་ཡང་ཕེལ་འགྲོ་གི་རེད། ཡིན་ནའི་མི་ཚེ་ནང་ལོགས་ལ་ཡག་པོ་ཆགས་དང་མ་ཆགས་ཟེར་དེ་ཨང་ཀི་ག་ཚོད་ལེན་གྱི་འདུག་ཕེལ་འགྲོ་གི་འདུག་ཡ་འགྲོ་གི་མི་འདུག་ཁ་ཤས་ཨང་ཀི་དང་པོ་གཉིས་པ་གསུམ་པ་རྐྱང་རྐྱང་ལས་མི་ཚེ་ནང་ལ་ཕྱོགས་གཅིག་མེད་མཁན་དེ་འདྲ་ཆགས་ཀྱི་འདུག་བ། ཁ་ཤས་ཕེལ་འགྲོ་གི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 ་ལ་དང་པོ་རྗེས་ལ་མི་ཚེ་ནང་ལ་ད་ལ་ཡག་ཐག་ཆོད་ཆགས་བསྡད་རྒྱུ་དེ་འདྲ་ཡོད་རེད། ད་ཁྱེད་རང་རྩ་བ་ཉིད་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད། རེད་བ། ཨ་ནི་ག་རེ་ཅིག་སྦྱངས་པ་ཡིན་ནའི་རེད། མི་རིག་སྟོབས་ཆེ་དེ་ཏོག་ཙམ་མང་ང་ཞིག་ཡིན་ནའི་སོ་སོའི་གི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ཅིག་རེད་བ། སྐད་ཡིག་སྦྱང་དགོས་ཀྱི་ཡིན་ནའི་རེད། ཚན་རིག་ཨང་རྩིས་སྦྱང་དགོས་ཀྱི་ཡིན་ནའི་རེད། དེ་ཚོ་དཔེ་ཁྱེད་རང་ཚོ་དཔེ་གོ་སྐབས་དེ་རེད་བ། མང་ཆེ་བཟོ་འདྲ་ཅིག་ཁྱེད་རང་ཚོ་མི་ཚང་སྐྱོ་བོ་ང་བཟོ་འདྲ་ཅིག་དེ་འདྲ་ཡིན་གྱི་རེད། ང་མི་ཚང་སྐྱོ་བོ་ངའི་ཨ་མ་ལེ་བ་རྒྱུག་བསྡད་དགོས་རེད། རྡོ་བཅག་ནས། ད་ལོ་ཆེན་པོ་ཡིན་ཙང་ད་ཞིང་ཁ་ར་བྱས་བསྡད་དེ་ངའི་ཨ་མ་སྐྱོ་བོ་ཞེ་པོ་ཅིག་རེད། ཁྱེད་རང་ཚོའི་ཕལ་ཆེར་དེ་འདྲ་དེ་འདྲ་ཡིན་གྱི་མི་ཚང་ཆེན་པོའི་ཕྲུ་གུ་དེ་ནང་ལ་ལྐུགས་པ་ཞེ་པོ་ཅིག་ཡོད་ཀྱི་རེད། ད་མི་ཚང་སྐྱོ་བོ་དེ་ལ་ད་དུང་རིག་པ་སྒྲིམ་བྱས་བྱས་རེད་བ། སློབ་སྦྱོང་དེ་ཁྱེད་རང་ཚོས་ཁེ་བཟང་ལེན་ཐུབ་པ་ཅིག་གྲྭ་ཚང་འདི་ནང་ལ་སླེབས་པའི་རྗེས་སུ་སེ་ར་བྱེས་སློབ་གྲྭ་དེ་ང་ཚོས་ཧ་གོ་གི་རེད་བ། ཞེ་པོ་ཅིག་སློབ་གྲྭ་ཡག་པོ་རེད་བ། སློབ་གྲྭ་ལ་ཡོད་པའི་སྐབས་ལ་ཡི་གེ་འདི་ཁྱེད་རང་ཚོ་གིས་དོ་སྣང་བྱས། ཚིག་གཅིག་ལས་མེད་ནས་དངོས་གནས་མུ་མཐུད་ཅིག་ལོ་མང་པོ་ཅིག་ནས་བསྡད་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་པའི་སློབ་སྦྱོང་འདི་ཡག་པོ་ཅིག་གནང་ཐུབ་པ་ཡིན་ན། ད་ངས་དེ་ཅིག་ལབ་སོང་ང་། གཞན་པ་སུ་གཅིག་ལ་བསམ་བློ་གཏོང་མ་ཐུབ་ནས་སོ་སོའི་མི་ཚེ་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ཕྱིན་ཆད་ལ་ཡང་དངུལ་དགོས་ན་འདི་གིས་སྤྲད་ཀྱི་རེད། མིང་དགོས་ན་འདི་གིས་སྤྲད་ཀྱི་རེད། རེད་བ། དེ་སྤྲད་ཀྱི་རེད་ད། ཡིན་གཅིག་མིན་གཅིག་ཨང་ཀི་དང་པོ། ད་བཏང་ཐུབ་ན་དེ་དགེ་བཤེས་ལྷ་རམས་པ་ཞེ་པོ་དེ་ནས་བཏང་ཐུབ་ན་ཡག་ཤོས་རེད་བ། དེ་འདྲས་མེད་ན་ང་བཟོ་འདྲ་ཅིག་ཆགས་པ་ཡིན་ནའི། སོ་སོའི་མི་ཚེ་ནང་ལ་གང་ལ་གང་འཚམ་ཅིག་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་རག་ཡོང་གི་འདུག་བ། ད་ཁྱོད་རང་ཚོ་ད་ང་ཚོ་ར་ལས་ཞེ་དྲག་གི་དྲག་ཡོད་རེད། ག་ཚོད་མཐུན་རྐྱེན་བཏང་ན་ང་ཚོ་ཧ་གོ་འདུག་བ། ཁ་སང་ང་སློབ་གྲྭ་ང་ཚོ་ཕར་འགྲོ་དེ་ཞེ་པོ་ཅིག་ང་ཚོ་དེ་སྔ་མ་སློབ་གྲྭ་ཡོད་དེ་འདྲ་ཡོད་མ་རེད་འདུག་བ། ཡིན་དུས་སྒང་ལ་དང་པོ་དེ་ཁྱོད་རང་ཚོ་ད་སྐུ་ཞབས་ལོ་གཞོན་གཞོན་མང་པོ་ཅིག་འདུག་ཡིན་དུས་སྒང་ལ་ཁྱོད་རང་ཚོ་སློབ་སྦྱོང་དེ་རེད་བ་ཡག་པོ་དཔེ་ཧུར་ཐག་དཔེ་ཐག་བྱས་ཕྱིན་ཁེ་བཟང་ཅིག་ལེན་ཐུབ་པ་ཅིག་དེ་འདྲའི་གི་གདན་ས་ཆེན་པོ་སླེབས་ཅིང་དུས་ཚོད་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་། ཕྱི་ལོགས་ལ་ལྟ་དུས་སྒང་ལ་ཁྲ་སི་སི་ཞིག་མཐོང་གི་འདུག་བ། ཇིན་སི་རག་གོན། སྦག་སྦག་སྒང་ལ་ཞོན། མིག་ཤེལ་ནག་པོ་རག་གོན། ད་ཆོག་སི་ག་ཡིན་ཆོག་ཡོད་མ་རེད། ཧ་གོ་སོང་བ། ད་དེ་ད་ཆོག་ཡོད་མ་རེད་ཟེར་དུས་སྒང་དེ་ལོ་ཁ་ཤས་དགོས་ཀྱི་རེད། ཆོག་མེད་པ་དེ་ཧ་གོ་བ་དེ་དེ་ཁྱོད་རང་ཚོ་ཉམས་མྱོང་ནས་སྒྲུབ་དགོས་ཀྱི་རེད། ང་ཚོས་བཤད་པའི་ཕན་དུ་ང་ཚོ་ལས་སྔ་མ་རྒན་དེ་བཤད་དེ་ཆོག་མེད་ཀྱི་ཞིག་བཤད་ཀྱི་འདུག་དྲན་གྱི་འདུག་སྦག་སྦག་ཅིག་བཏང་ཡ་ར་ཅིག་ཡག་ཡོང་ཅིག་སྐྱེ་དམན་ཅིག་རག་སོང་ན་གརལ་ཕི་རེན་ཅིག་རེད་ཅིག་སྦག་སྦག་སྒང་ལ་ཞོན། ད་འདི་ལས་རྩི་ག་མེད། ད་འདི་གི་མི་ཚེ་ལྷུང་གི་འདུག་ཨ། འདི་གི་མི་ཚེ་ལྷུང་གི་འདུག་ཨ། ད་ཡོང་ཡ་ཡོད་མ་རེད། འདི་འདྲའི་གྲྭ་པ་ཆོམ་ཡ་ཡོད་མ་རེད། ཧ་གོ་སོང་ཨ། འདི་བ་ཅིག་ད་ང་ཚོ་དགོན་པ་ནང་འདི་བ་ད་དེ་གྲོགས་པོ་ཚོ་སྐད་ཕོ་གསར་རྫིག་པོ་ཞེ་པོ་འདུག་ད་ཟེར་ན་ང་ཕོ་གསར་རྫིག་པོ་ཡོད་བསམ། ཞག་ཅིག་ཆུ་ཁྲི་ཡོང་དེ་སྐྱེ་དམན་སུ་གཅིག་ལྟ་ཡི་ལྟ་གི་མ་གྲྭ་ལོག་སུ་སུ་གཅིག་དགའ་གི་མ། ད་དུང་ང་ཚོ་ང་ལ་སྐྱེ་དམན་རག་གི་ཡོད་མ་རེད། ཁྱེད་རང་ཚོ་སྐྱེ་དམན་རག་གི་མ་རེད། དེ་ཅི་ལྷག་བསྡད་ཀྱི་རེད་ད། རེད་བ། ཡིན་དུས་སྒང་ལ་ཁྱེད་རང་ཚོ་ཐུགས་བསམ་ཡག་པོ་ཞེ་པོ་ཅིག་བཞེས་རོགས་གྱིས། འདི་ངས་ད་སྙིང་གི་སྐད་ཆ་ཡིན་ད་རེད་བ། ཡིན་དུས་སྒང་ལ་ད་ག་རེ་ཟེར་བ་ནི་ད་འདི་ཁ་ཤས་ཁ་ཤས་གནས་ཐུབ་མ་རེད། ད་འདི་ཡོང་གི་རེད། ཡིན་ན་ཡང་གཅིག་བྱེད་ཐུབ་ཡ་ཅིག་ཡོད་རེད། འདི་དེ་ཞུ་བའི་སྐབས་ལ་ཡང་སློབ་སྦྱོང་འདི་ཁེ་བཟང་ལེན་ཐུབ་པ་ཅིག་རེད་བ། རྒན་ཚོ་གི་གསུང་སྐྱོར་འདི་རྒན་ཚོ་གི་ནོར་གི་རེད། རྒན་ཚོ་ཡི་ད་ནོར་གི་རེད་བ། འགྲིག་པ་རྐྱང་རྐྱང་ཡོང་གི་མ་རེད་བ། ཡིན་ན་ཡང་རྒན་གྱི་དགེ་ཕྲུག་ལ་ཡང་ག་དུས་ཡིན་ནའི་བྱམས་བརྩེ་བརྩེ་སེམས་དང་ལྷག་བསམ་དེ་རྒན་གྱི་ཡོད་རེད། ཡིན་དུས་གང་ད་རྒན་གྱི་གསུང་སྐྱོར་ཚོ་ཁྱོད་རང་ཚོ་ཉན་བྱས་ད་འདི་དོན་དག་སྙིང་བསྡུས་དེ་སློབ་སྦྱོང་དེ་སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་སྦྱོང་དེ་ཁྱོད་རང་ཚོ་རེད་བ། སོ་སོ་ང་ད་རིག་པ་སྐྱོ་བོ་རེད་ས། ང་རིག་པ་སྐྱོ་བོ་ཞེ་པོ་ཅིག་རེད། རེད་བ། རིག་པ་སྐྱོ་བོ་ཞེ་པོ་ཅིག་རེད། རིག་པ་སྐྱོ་བོ་རེད་ད། ང་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་རེད། ང་ཚོའི་ད་རྒན་གཙང་པ་རྒན་ངག་དབང་གྲོངས་ཚར་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད། ང་སློབ་གྲྭ་དེ་རྒན་ངག་དབང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒན་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒན་ངག་དབང་། ད་འདི་དེ་ག་ང་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་ཙང་ཕ་གིའི་ཟུར་དེར་བཞག་ཅིང་རྒན་ངག་དབང་དེ་འདྲ་ཞུ་དུས་ག་ཕོ་གཏོང་ས་ཅིག་ལ་བཞག་གི་རེད། ད་ང་རྒྱུགས་སྤྲད་ན་མ་སྤྲད་ན་ཁུ་ཤི་རེད་ད། ག་རེ་ཟེར་ན་རྒན་ངག་དབང་ཧ་གོ་གི་རེད། ངས་ཟིན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འབད་བརྩོན་ཞེ་པོ་བྱེད་ཀྱི་རེད། ད་ང་ཚོས་དེ་དཔེ་ཆ་ནང་ལོགས་ལ་ཡ་རྒྱུགས་སྤྲད་ཀྱི་ནང་ལ་ཁ་ཤས་ཉི་མ་གཅིག་ལ་ཡ་ཤོག་ལྷེ་ལྔ་ལྔ་དྲུག་དྲུག་ཞོགས་ཀས་གཅིག་ལ་ཟིན་འགྲོ་གི་རེད། དེ་ཚོ་རྒྱུགས་མི་སྤྲད་པར་རྒན་ཞེ་པོ་བཞག་གི་རེད། ང་ཉི་མ་གཅིག་ལ་ཚིག་བཞི་ཟིན་ཐུབ་ཀྱི་མི་འདུག་ཚིག་བཞི་དེ་དཀའ་ལས་ཞེ་པོ་རྒྱབ་བྱས་ད་ཟིན་ཐུབ་སོང་བྱས་ཀྱི་དཔེ་ཆ་དེ་ད་རྒྱུགས་སྤྲད་ག་འགྲོ་ཟེར་ན་ཕ་གི་སླེབས་དུས་ང་ཚིག་བཞི་དེ་ཡི་བྱས་འགྲོ། ཨེ་འདྲའི་རིག་པ་སྐྱོ་བོ་ཡོད་རེད་ད། ཨ་ནི་ཉི་མ་གཅིག་གི་ཁོང་ཚོ་དགེ་ཕྲུག་གཅིག་གིས་ཡོང་གི་འདུག་ཨང་ཚེ་ད་དཀོན་མཆོག་གསུམ་ད་དམིགས་བསལ་ཞེ་པོ་བཏང་གི་འདུག་བློ་བཟང་ཁོ་ཚོ་དམིགས་བསལ་ཞེ་པོ་བཏང་། ཁོ་ཚིག་བཞི་ཡང་ཟིན་ཐུབ་ཀྱི་མ་རེད། རྒྱུགས་ཡང་སྤྲད་དགོས་ཀྱི་མི་འདུག་ང་ཚོས་དཔེ་ཤོག་ལྷེ་བཞི་བཞི་ལྔ་ལྔ་ཟིན་ནས་ད་དུང་དཔེ་ཚིག་གཅིག་མ་འགྲོ་དེ་གང་རྒན་བལྟས་བཞག་བཞག་གི་འདུག་རྗེས་རྗེས་དེ་རྒན་ཚོས་གསུང་གི་འདུག་བ། འདི་བརྩོན་འགྲུས་རེད། བརྩོན་འགྲུས་བྱེད་དགོས་རེད། དཔེ་ཆ་མང་ཉུང་ཟིན་ཐུབ་པ་དང་ཤེས་མ་ཤེས་ཀྱི་སྐད་ཆ་མ་རེད། སྦྱང་དགོས་ཡ་དེ་ཁྲལ་རེད། ཤེས་དགོས་ཡ་དེ་ཁྲལ་མ་རེད་ཟེར་འདུག་བ། ངས་དེ་ད་ཡང་ལོ་མང་པོ་ཞིག་རིང་འབད་བརྩོན་ཞེ་པོ་བྱས་པ་རེད། ད་བརྩོན་འགྲུས་ཞེ་པོ་བྱས་པ་རེད། རེད་བ། ཡིན་དུས་གང་ད་ཁྱོད་རང་ཚོ་ནང་ལ་ཁ་ཤས་ཁ་ཤས་རིག་པ་སྐྱོ་བོ་དེ་བས་ཡོད་ན་སེམས་ཤུགས་ཆག་ཡ་མི་འདུག་ད། སོ་སོ་དེ་གདན་ས་ནང་ལ་སློབ་གྲྭ་ཡོད་པ་དང་དཔེ་ཆ་ལྟ་བའི་སྐབས་ལ་སོ་སོས་དཀའ་ལས་ཡག་པོ་ཅིག་རྒྱབ་རོགས་བྱེད་རོགས། ག་རེ་ཟེར་ན་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། ད་ཁྱེད་རང་ཟེར་གྱི་རེད། ད་དཀོན་མཆོག་གསུམ་སྤོར་ཏོ་ཅིག་བཤད་ཁྲིད་ཅིག་ལས་ཅིག་ཞེ་པོ་ཅིག་ཤེས་སོང་དྲན་གྱི་རེད་བ། རྗེས་མ་ཆེན་པོ་ཅིག་ཆགས་དུས་ན་དཀོན་མཆོག་གསུམ་དེ་སྤོ་ལགས་སྤོར་ཏོ་དེ་བཤད་ཁྲིད་བཤད་རྒྱུ་དེ་དྲག་པོ་རེད་འདུག་ད་དྲན་གྱི་རེད་ད། རེད་བ། ང་ཚོར་དེ་བཤད་དུས་གང་སྣང་བ་འགྲོ་གི་མི་འདུག་ངས་ད་ཆེ་མི་གི་ལ་ངས་ཁྱོད་ཞུ་ཤེས་ཀྱི་འདུག་ད་རྫོགས་ཡ་སི་མི་འདུག་བསམ་བསམ་བྱ། དེ་འདྲའི་མང་པོ་དྲན་ཚར་རེད། ཁྱེད་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་ཞིག་འགྲོ་གི་རེད། ཡོད་རེད་ག་ཡོད་རེད། དེ་རེད་དོ་པས་ཅི་དེ་ཡི་ཧི་རོ་ར་བྱས་བྱས་ཅིང་ཞུ་ཅི་ཡིན་ཟེར། ད་ང་རང་ཚོ་དེ་དགོན་པ་ནང་དེ་དྲན་གྱི་འདུག་བ། སུ་གཅིག་གིས་བཏང་ཡིན་ཡོང་མ་ང་ད་ང་ཚོ་ཆ་ཚང་འཛམ་བུ་གླིང་གི་ལྟ་གི་འདུག་བསམ་པའི་བསམ་བློ་ནང་ཚོར་བ་ཅིག་སླེབས་ཀྱི་འདུག་ང་ཚོས་རེད་བ། སྤོབས་པ་དེ་བ་ཕ་ཞུ་འགྲོ་བ་ཅིག་རེད། ད་རྡོ་དྲིལ་བ་དེ་ཡར་རྒྱས་ཞུ་དང་ང་ཚོས་རྡོ་དྲིལ་བ་དགའ་སྐུལ་ཞུ་ཡོང་མ་རེད། ཤན་ཏོ་དེ་མ་ཏེས་ལོག་ཞུ་འགྲོ་བ་ཅིག་རེད། རྒྱ་གར་རྨོ་ཚོ་གིས་ལྟ་གི་ཡོད་ས་རེད་བསམ་བསམ་ནས་ཚོར་བ་དེ་རེད། སུ་གཅིག་གིས་ལྟ་གི་མི་འདུག་ཨ། དེ་མ་ཚོ་དོན་འགྲོ། ད་དབང་འདྲ་དེ་ཅིག་ལྟ་གི་ཡིན་གྱི་རེད། སུ་གཅིག་གིས་ལྟ་གི་ཡོད་མ་རེད། དེ་སོ་སོ་ཤེལ་སྒོ་ལ་ལྟ་ཤེས་ཀྱི་མི་འདུག་ཨ། སོ་སོ་བསམ་བློ་ནང་ལ་ཤ་རུག་ཁཱན་ནི་ད་སངས་རྒྱས་ད་དེང་སང་རེད་ད་བསམ་སྟེ་འགྲོ་བྱས་ཆ་ཚང་མགོ་ལོག་བརྩི་གི་འདུག་ད། རེད་བ། ཐུགས་རྗེ་གཟིགས། ཁྱེད་རང་ཚོ་སློབ་སྦྱོང་འདི་རེད་བ། སོ་སོའི་རིག་པ་ལ་དཔག་པའི་བརྩོན་འགྲུས་ཅིག་གནང་རོགས་བྱེད་ད། དཔེ་ད་འདི་གིས་ཕན་ཐོགས་ཀྱི་འདུག་ད། ཤེས་ཡ་ངས་ཞུ་ཡ་འདི་ཡིན་རེད་བ།